གྱིས་མཚན་པའི་པད་མ་ཡང་ཟེར་འོང་དུས་སྐུ་མདོག་སྔོན་པོ། ཡང་ཕྱག་གཡོན་པའི་ནང་ནས་འོང་ནས་མེ་ཏོག་གི་ཐམ་སྤྱན་རས་གཟིགས་ནང་བཞིན་བཟུང་ནས་མེ་ཏོག་གི་ནང་ན་རྡོ་རྗེ་གི་མཚན་དེ་ཡོད་མི་ཞིག་བཟུང་བསྡད་ཡོད་བསམ། ཕྱག་གཡོན་པའི་གི་ད་རེས་ཡང་སྤྱན་རས་གཟིགས་གི་ནང་བཞིན་ཁོ་རང་ཕྱག་གཡས་པའི་གི་དཀོན་མཆོག་གསུམ་འཛིན་གི་ཕྱག་རྒྱ་བྱས་ནས་ཡང་ཨ་འདྲས་བྱས་ནས་བདག་ལ་བསྟན་བསྡད་ཡོད་བསམ་ནས། མདོར་ན་ཁོ་རང་གི་གཙོ་བོ་གསུམ་པོ་རི་རྒྱལ་ལྷུན་པོ་བཞིན། ལྷང་ངེ་ལྷང་ངེ་ལྷང་ངེ་ཡོད་དེ། དེ་འདྲ་མ་རེད་ད། ལྷང་ངེ་ལྷན་ནེ་ལྷང་མེར་ཡོད་པའི་སྐོར། སྐུ་ལྷང་ངེ་གསུང་ལྷན་ནེ་ཐུགས་ལྷང་མེར་ཡོད་ཡོད་བསམ། བདག་སོགས་སེམས་ཅན་ཐམས་ཅད་ལ་ཐུགས་རྗེའི་སྤྱན་གྱིས་ཉིན་མཚན་དུས་དྲུག་ཏུ་གཟིགས་ཡོད། མགོན་པོ་འོད་དཔག་མེད་གཙོ་བོར་བྱས་པའི་རིགས་གསུམ་མགོན་པོ་ཟེར་དགོས་ན་མི་འདུག་ཚང་མ་མཁྱེན་བསམ་སྒོམ་དགོས་ཡ་རེད། ད་རུང་ཉིན་རེ་ཉིན་རེ་མགོན་པོ་འོད་དཔག་མེད་སྒོམ། ཉིན་རེ་ཉིན་རེ་སྤྱན་རས་གཟིགས་སྒོམ། ཉིན་རེ་ཉིན་རེ་མཐུ་ཆེན་ཐོབ་སྒོམ། ཉིན་རེ་ཉིན་རེ་བདེ་བ་ཅན་གྱི་ཞིང་ཁམས་སྒོམ། ད་རུང་ཡང་སྔོན་པོར་རྡོ་རྗེས་མཚན་པའི་པད་མ་ཡང་། གཡས་གཉིས་བྱ་ཞིང་ཕྱག་རྒྱ་བདག་ལ་བསྟན། གཙོ་བོ་གསུམ་པོ་རི་རྒྱལ་ལྷུན་པོ་བཞིན། ལྷང་ངེ་ལྷན་ནེ་ལྷང་མེར་ཡོད་པའི་མགོན། ད་རུང་ཡང་ནི་ཚེ་ལས་མར་བྱང་ཆུབ་སེམས་དཔའ་དགེ་སློང་བྱེ་བ་འབུམ། བྱང་ཆུབ་སེམས་དཔའ་ཏག་ཏག་དགེ་སློང་བྱེ་བ་འབུམ་ཕྲག་གཅིག་ཐམས་ཅད་པོ་གི་ཆོས་གོས་རྣམ་གསུམ་གསོལ་ནས་སེ་རེ་བསྟན་མེད། ཁོ་རང་ནངས་སྔ་སྔ་མོ་ལ་རྒྱ་མཚོ་ཆེན་པོའི་ཁ་ལ་ཉི་མའི་འོད་ཟེར་ཕོག་སོང་པ་འདྲ་ཅིག་ཕར་སེ་རེ་བསྟན་མེད། དབྱར་ཁར་དཔེར་ན་སྤང་ལྗོངས་ཀྱི་སྟེང་དུ་མེ་ཏོག་སེམས་ཅན་གྱི་སྟེང་ལ་ཉི་འོད་བཀྱག་སོང་ཟིན་འདྲ་བོ་ནང་བཞིན་ཕར་སེ་རེ་བསྟན་མེད། གཙོ་འཁོར་ཡོངས་སུ་རྫོགས་པ་བདེ་བ་ཅན་གྱི་ཞིང་ན་བཞུགས་ཡོད་ས། ད་སྒོམ་དགོས་རེད། ངོ་མ་བདེ་ཆེན་ཞིང་དུ་ཚེ་བརྟན་གྱི་ཚོགས་བསགས་ན་ཆོས་གོས་རྣམ་གསུམ་གསོལ་ཞིང་སེ་རེ་བསྟན་མེད་ཟེར་ས་ནས། དེ་ནས་ཁོ་རང་དུས་ཀྱི་ཕྱག་ལ་གཅིག་མཁྱེན་དགོས་ད་ཉེ་རིང་མེད་ཀྱང་ད་དེ་ནས་བཟུང་སྟེ་ཕྱག་འཚལ་དགོས་རེད། ཡར་ལོངས་ནས་ཚང་མས་ཕྱག་འཚལ་དགོས་རེད། ད་ངུ་སོ་དེ་ཉིན་འདྲ་མང་། ད་གནས་སྐབས་དེ་རིང་འགྲིག་ས་མ་རེད། ད་ཁྱེད་རྣམ་པས་ཡག་པོ་ཅིག་སྒོམ་ཤོག་ཨོ་གོ། བདེ་སྨོན་གྱི་ནང་ན་གསུངས་པ་ནང་བཞིན་སྒོམ་ཤེས་ན་རབ་རེད། ད་སྒོམ་མ་ཤེས་ན། མགོན་པོ་འོད་དཔག་མེད་ཀྱི་སྐུ་མདོག་ཕྱག་མཚན་ཚོ་སྒོམ་མ་ཤེས་ན་ཡང་། དད་པ་མི་འདྲ་བ་ཤོག་ད་མགོན་པོ་འོད་དཔག་མེད་ཟེར་རྒྱུ་ཅིག་བདེ་བ་ཅན་གྱི་ཞིང་ཁམས་ན་ཡོད། དེ་ལ་ཁོ་རང་ད་རང་གི་ཉིན་མཚན་དུས་དྲུག་ཏུ་ཤི་ན་འདྲ་གསོན་ན་འདྲ། མགོན་པོ་འོད་དཔག་མེད་ཁྱེད་མཁྱེན། བློ་ཕ་ལ་མི་དཀྲི། གྲོས་མ་ལ་མི་བྱེད། ཐག་རང་གིས་མི་གཅོད། སྐྱིད་སྡུག་ལེགས་ཉེས་མཐོ་དམན་ཅི་བྱུང་ན་ཡང་བླ་མ་དཀོན་མཆོག་གསུམ་དང་མགོན་པོ་འོད་དཔག་མེད་མཁྱེན་ཟེར། རྟག་པར་དད་པ་ཤོག་གུ་རུ་རིན་པོ་ཆེ་གིས་གསུངས་འདུག་བ། དད་པ་ཅན་ལ་རྟེན་འབྱུང་དགོས་ཉེན་ཡོད། ང་ཡི་སྐུ་ལ་འདས་འཁྲུངས་ཡོད་ནམ་ཅིག་དད་ལྡན་མི་རེའི་མདུན་ན་པད་འབྱུང་རེད་གསུངས་བ། དད་པ་ཡོད་ན་བླ་མ་རང་གི་སེམས་ན་བྱོན་ཡོང་རེད། གོ་སོང་ཨ། གང་གིས་ཐུབ་པ་ཡིད་བྱེད་པ། དེ་ཡི་མདུན་ན་ཐུབ་པ་བཞུགས། གང་གིས་སངས་རྒྱས་ཡིད་བྱེད་པ། དེ་ཡི་མདུན་ན་ཐུབ་པ་བཞུགས། དབང་གིས་བྱིན་གྱིས་རློབ་པར་འགྱུར། དད་པ་མི་འདྲ་བ་ཞིག་ཆེད་དུ་ད་གནའ་སྔ་མོ། རྫ་ཆུ་ཁ་གི་རྒད་པོ་ཅིག་ཤི་སོང་ཟེར་རེད། ཀུ་རིག་གི་ཤི་ཁ་ཟེར་རེད་ཟེར། མགོན་པོ་འོད་དཔག་མེད་དུ་སྐུ་མདོག་ཅི་འདྲ་ཅན་ཡིན་གོ། སྐུ་མདོག་སྔོ་ཤ་ཅན་ཡིན་ནི་ཟེར་ཟེར་རེད་ཟེར། ཀུ་རིག་གི་དད་པ་དག་སྣང་ཡང་སྔོ་ཤ་ཅན་བསམ་དེ་ཟེར་རེད་དེ། ཤི་མ་ཤི་གཉིས་ཀྱི་མཚམས་ནས་མགོན་པོ་འོད་དཔག་མེད་སྔོ་ཤ་ཅན་བྱོན་ནས་རྒད་པོ་རྣམ་ཤེས་བདེ་བ་ཅན་གྱི་ཞིང་ཁམས་དྲངས་སོང་བ་རེད། གོ་སོང་ཨ། དད་པ་ཤོག་མྱི་རྒན་མ་རྒན་ནོར་དད་པ་ཡོད་རེད། ངོ་མ་ཅན་གྱི་སྤྱིར་རྣམ་པ་ལྟ་ཞིན་ཅོ་སྐོར་འདུ་ཁང་རིག་རིག་ཅིག་ཟེར་མ་བསྐོར་རྒྱུ་མེད་ན། ཨོ་ཡ་བདེ་ཆེན་ཞིང་ཁམས་ཟེར་མ་མཆོད་རྒྱུ་མེད་ན་དད་པ་ཤོག་མ་འདྲ་བ་རེད་ཅེས། བདག་སོགས་སེམས་ཅན་ཐམས་ཅད་པོ་འདི་ནས་ཚེ་འཕོས་མ་ཐག་ཏུ་ནུབ་ཕྱོགས་བདེ་བ་ཅན་གྱི་ཞིང་ཁམས་མགོན་པོ་འོད་དཔག་མེད་ཀྱི་ཞལ་དྲུང་སྐྱེ་བ་ཤོག་མགོན་པོ་འོད་དཔག་མེད་ཁྱེད་མཁྱེན། ཟ་མ་ཅིག་ཟོས་ན་མགོན་པོ་འོད་དཔག་མེད་ལ་མཆོད། སྐོར་ར་ཅིག་བསྐོར་ན་མགོན་པོ་འོད་དཔག་མེད་བསྐོར་འདུས་སུ་ཡོད། རང་གི་སེམས་ལ་སྐྲག་སྣང་ཅིག་ཤར་འོང་ན་མགོན་པོ་འོད་དཔག་མེད་མཁྱེན། སྡུག་བསྔལ་ཅིག་ཐོག་སོང་ན་མགོན་པོ་འོད་དཔག་མེད་མཁྱེན་ཟེར། ཕ་བཟང་པོ་བུ་མོ་ཆ་ག་སྒོམ་ཐུབ་མི་ཅིག་རེད་འོང་ན། ད་མཚན་རྨི་ལམ་གྱི་ནང་སོ་ཉིན་རེ་ཉིན་རེ་མགོན་པོ་འོད་དཔག་མེད་ཤར་འོང་རེད་འོ། ཁྱེད་རྣམ་པས་ཨེ་བདེན་མི་བདེན་ལྟོས་ད། རྨི་ལམ་གྱི་ནང་སོ་ཉིན་རེ་ཉིན་རེ་མགོན་པོ་འོད་དཔག་མེད་ཀྱི་སྐུ་མདུན་འགྲོ་སྣང་། མགོན་པོ་འོད་དཔག་མེད་ཀྱི་ཞལ་གཟིགས་སྣང་། མགོན་པོ་འོད་དཔག་མེད་མཇལ་ཡོང་སྣང་། ད་དངོས་གནས་རྟེན་འབྲེལ་ཡག་པོ་རེད། རྨི་ལམ་གྱི་ནང་སོ་མགོན་པོ་འོད་དཔག་མེད་ཤར་ཐུབ་ན་སང་ནངས་ངི་ཆ་ག་ཕྱི་དབུགས་ཆད་ནང་དབུགས་ཆད་མ་ཆད་གི་མཚམས་ནས་མགོན་པོ་འོད་དཔག་མེད་མཁྱེན་ཟེར་ད་ཤི་བར་དུ་ཡིན་ནི་མགོན་པོ་འོད་དཔག་མེད་100%་བྱུང་ཡོང་གི་ཡོད། གོ་སོང་ཨ། ཐམས་ཅད་པོ་གི་ད་ལྟ་ནས་མགོན་པོ་འོད་དཔག་མེད་གསོལ་འདེབས་བྱེད་ཨོ་གོ་སྨོན་ལམ་རྒྱོབ། ད་ལྟ་མ་གཏོགས་པ་ངས་ཁྱེད་ཀྱི་ཆོས་ཆེན་པོ་འགྲོ་མ་རེད་དེ་མགོན་པོ་འོད་དཔག་མེད་མ་གཏོགས་བསམ་རྒྱུ་དྲན་རྒྱུ་མེད་མི་ཅིག་བྱེད་ཤོག་ད། ཡག་པོ་ཡོང་པ་རེད། དེ་གཉིས་ལ་རྟེན་ཚོགས་ཞིང་བསམ་སྟེ། ནམ་ཡིན་ན་བདེ་བ་ཅན་གྱི་ཞིང་ཁམས་མགོན་པོ་འོད་དཔག་མེད་ཀྱི་སྐུ་མདོག་ཕྱག་མཚན། སྤྱན་རས་གཟིགས་དང་མཐུ་ཆེན་ཐོབ་ལ་སོགས་པའི་སྐུ་མདོག་ཕྱག་མཚན་ཡིད་ལ་བྱས་ནས་འདོན་འདོན་པ་ཡིན་ན། འདི་ནས་ཉི་མ་ནུབ་ཀྱི་ཕྱོགས་རོ་ན་ཟེར། ང་ཆོ་ཅང་ད་ཨ་ཡེ་དགའ་གི་ཨ་མྱེས་དགེ་གང་ནང་སྙན་མོ་འདོན་ལྟར། ད་དེ་རིང་ཁ་ཚོགས་འདོན་གྱི་མང་ག་ཚང་མ་སྐོར་ངས་ད་ནང་རྫས་ཟིན་འདྲ་འདྲ་ཞིག་མ་གཏོགས། མགོ་ཤེས་ང་ཤེས་མ་གཏོགས་འདོན་གྱི་མང་ག་ངོ་མ་རྒྱུ་སྐྱུག་རེད། ཁྱེད་རྣམ་པ་ཡིན་ན་ད་ཕྱིན་ཆད་བདེ་མོ་རེད་གཞུང་། ཨོ། བློ་ལ་སྦྱོང་དགོས་སུ་ཡོད་ན་ཡི་གེ་ངོ་ལ་སྦྱོང་དགོས་སུ། ད་ཕྱིན་ཆད་བདེ་ཆེན་ཞིང་སྤྲུལ་པའི་ཚོགས་ན་ཅིག་བདེ་མོ་རེ་འདོན་ཤེས་ཟིག་མེད་ན་རང་རང་སོ་སོ་ཉི་མ་རེ་རེ་ལ་ལྟུང་བཤགས་བདེ་མོ་རེ་འདོན་ཤེས་ཟིག་ཅིག་དགོས་ས་མང་གི། དེ་འདྲ་ཡིན་ནས་ཚང་མ་ཡོང་མེད། དེ་རིགས་ཆེ་ད་དང་དངོས་གནས་དཔེ་མ་སྲིད་པའི་ཡག་པོ་རེད། དེ་ལྟ་བུའི་རང་རང་སོ་སོའི་ཕྱག་འཚལ་ས་ཅིག་སྒོམ། ད་ཕྱག་འཚལ་དགོས་རེད། དེ་ཡང་ཅི། འདི་འགྲོ་ས་རེད། ད་བདེ་བ་ཅན་དུ་སྐྱེ་བའི་རྒྱུ་བཞི་གི་ནང་གི་དང་པོ། རྟེན་ཚོགས་ཞིང་གསལ་འདེབས་ཟེར་གྱི་དུ་འགྲོ་ཚར་བ་རེད། ད་རྒྱུ་ཚོགས་བསགས་སྒྲིབ་སྦྱོང་ཟེར་ཡ་དགོས་གི་རེད། རྒྱུ་ཚོགས་བསགས་སྒྲིབ་སྦྱོང་ཟེར་ན། ད་དགེ་བ་སྒྲུབ་སྡིག་པ་སྤོང་དགོས་རེད། ཁ་རོག་ང་བདེ་བ་ཅན་ལ་སྐྱེ་འགྲོ་བ་ཤོག་ཅིག་ཟེར་ཏེ་རྒྱུ་མེད་རྐྱེན་མེད་ཀྱི་སྐྱེ་འགྲོ་གི་མ་རེད། དེ་འདྲ་ཡིན་དུས་ཁོ་རང་དགེ་བ་སྒྲུབ་སྡིག་པ་སྤོང་དགོས་རེད། དགེ་སྒྲུབ་སྡིག་སྤོང་ལ་ཁྱེད་རྣམ་པས་བསམ་བློ་ཐོངས་དང་། ད་ཡན་ལག་བདུན་པ་ཟེར་ནས། དགེ་བ་སྒྲུབ་སྟངས་རྣམ་གྲངས་བདུན་ཡོད་རེད། ད་དཔེར་ན་ཕྱག་འཚལ་བ་དང་མཆོད་སྦྱིན་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་བླ་མེད་བྱང་ཆུབ་ཆེན་པོ་བསྔོ་ཟེར། ད་ཚོགས་བསགས་དགོས་ཀྱི་རེད། ཕྱག་འཚལ་བའི་སྒོ་ནས་ཚོགས་བསགས། མཆོད་པ་གི་སྒོ་ནས་ཚོགས་བསགས། རང་གི་སྡིག་པ་བཤགས་རྒྱུ་གི་ཐོག་ནས་ཚོགས་བསགས། མདོར་ན་ཚོགས་བསགས་ལུགས་ལ་སྒྲིབ་པ་སྦྱོང་ལུགས་ལ་བདུན་ཡོད་རེད། སྣེ་ཁ་བདུན། དེའི་མྱིང་ལ་རྒྱུ་ཚོགས་བསགས་སྒྲིབ་སྦྱོང་ཟེར་ནི་རེད། བདེ་བ་ཅན་དུ་སྐྱེ་བའི་རྒྱུ་གཉིས་པ་རེད། ངས་དེ་རིང་ཁྱེད་ཅག་ག་ལ་ཕྱག་འཚལ་ལུགས་ཀྱི་རྩ། ད་ཕྱིན་ཆད་དེའི་ནང་བཞིན་གྱི་ཕྱག་འཚལ་ཨ། དེ་འདྲ་ཡིན་དུས་ཕྱག་འཚལ་གི་ད་སོ་ད་བདེ་བ་ཅན་གྱི་ཐང་ཞིང་ཁམས་དང་རང་གི་སེམས་ཀྱི་ཐོག་ནས་སྒོམ་བསྡད་ཡོད་རེད། ད་སྒོམ་ད་ཕྱག་འཚལ། ཕྱག་འཚལ་གི་ད་སོ་ཡིན་ན་ཁྱེད་རྣམ་པས་ཕྱག་རྒྱ་བཅའ་གི་ད་སོ་ཡིན་ན། འདྲའི་གི་ཕྱག་རྒྱ་དུ་ནང་སྟོང་པ་བྱས། དབྱར་ཁ་ཚོ་མེ་ཏོག་འཁྲུངས་ཡོང་དུས་འདྲའི་གི་མེ་ཏོག་པད་མ་ཁ་འབུས་ཡོང་དུས་འདི་འདྲ་རེད་དེ་བ། ད་དེ་ག་ནང་བཞིན་བྱས་ནས་ནང་སྟོང་པ་རེད་དེ། འདིའི་ནང་དུ་ཡོང་ན་ད་ཅིག་མགོན་པོ་འོད་དཔག་མེད་གཙོ་བོར་བྱས་པའི་ཕྱོགས་བཅུ་ན་བཞུགས་པའི་རྒྱལ་བ་སྲས་དང་བཅས་པ་རྣམས་ཀྱི་སྐུ་གསུང་ཐུགས་ཡོན་ཏན་མཆོད་པར་བྱེད་རྫས་ཀྱི་མཆོད་པའི་རྫས་རྣམ་པ་སྣ་ཚོགས་ཅིག་ཡོད་བསམ་སྒོམ་དགོས་རེད། ད་ཆོས་རྣམས་ཐམས་ཅད་སྤྱན་ཡིན་ཏེ། འདུན་པའི་རྩེ་ལ་རབ་ཏུ་གནས་སམ་ཡོད་བསམ་སྒོམ་དུ། ཨ་འདྲའི་བཟོ་བཅའ་མ་རྒྱ་ཕྱག་རྒྱ་ཨ་འདྲའི་བཟོ་བཅའ། འདི་ཕྱི་རོལ་མུ་སྟེགས་པའི་ཕྱག་རྒྱ་རེད། ནང་པ་སངས་རྒྱས་པའི་ཕྱག་རྒྱ་འདི་འདྲའི་རེད། དེ་འདྲ་ཡིན་དུས་ད་ཕྱིན་ཆད་ཕྱག་རྒྱ་བྱས་ན་དེ་ད་ང་ཚོ་བོད་པ་ཚང་མཛུབ་ཡག་པོ་ཡོད་མ་རེད། ངས་ཁ་ཚང་འུ་ཚོའི་ཁོ་རང་རྒྱུ་སྤོང་པོ་རེད། མྱི་གཡོ་པོ་རེད་ཤོ། རྒྱུ་གཡོ་བ་ལ་སོང་སོང་ནས། མཛུབ་གུ་ལ་ལ་ཆད་འགྲོ་ཚར་ཡོད་རེད་ཨང་གི། ངས་ང་ལྷག་པར་དུ་ནང་མོ་ནང་གི་མཛུབ་གུ་ལྟོས་དུས་ད་ཨ་འདྲའི་འདྲ་ཞིག་རེད། ཨ་འདྲའི་རེད་དེ་ཡོད་རེད། ད་ཁྱེད་རྣམ་པས་ལྟོས་དང་ཕྱག་རྒྱ་ཅིག་བཅའ་དགོས་ན་ད་བཅའ་མ་ལོ་ལོ། མདོག་ག་དེ་འདྲ་འདྲ་ཚང་མ་ཚིག་བུད་དེ་ཡོད་རེད། དེ་འདྲའི་སྡུག་བསྔལ་མ་སོགས་ད་ཕྱིན་ཆད། དངོས་གནས་དྲང་ནས་ངུ་སོགས་ཀྱི་དཔལ་འབྱོར་ཡོང་དུ་ལ་བེད་སྤྱོད་གཏོང་མི་ཤེས་ཏེ་ཁོ་རང་ད། རང་གི་ལུས་པོ་ཡན་ཆད་དེ་མེད་པ་བཏང་རྒྱབ་པ་རེད། དེ་འདྲའི་བཟོ་ད་ཅིག་མཛུབ་ཡག་ན་འདྲ་མ་ཡག་ན་འདྲ་མདོ་ཚེར་དེ་ན་ཡི་རིགས་ཀ་འདི་འདྲའི་ཆེ། དེ་ནས་ཨ་འདྲའི་ཅིག་དང་ཕྱག་རྒྱ་བཅའ་ཡོང་གི་ཐ་སོ་སྤྱི་གཙུག་ངོ་མ་ཨ་མ་ཤུ། སྤྱི་གཙུག་བརྩིགས་ན་ཨ་མ་སྤུན་ཆེ་ཞིང་ག་ལེ། ནང་བཞིན་འགྲོ་ས་གི་སྤུན་ཆེ། དེ་ཉིད་ལ་ཤི་ཚིག་ཟེར་གི་རེད། ལ་ལ་གི་ཕྱག་འཚལ། དེ་ཡག་ལ་ལས་ཐོབ་སྤུན་གི་ཡོང་ན་ནི་ཟེར་ཨ་ཡག་མར་ད་རྫོགས་ཆེན་དཔལ་སྤྲུལ་ཚང་གི་གསུངས་པ་རེད། ཨ་ནང་ཡག་ཡག་མ་འདུག་ཟེར། ཐོབ་སྤུན་མགོ་ལ་ཡག་མ་འདུག་ཟེར། ལ་ལས་སྣང་གི་འདི། ད་རང་མྱི་ཁ་མོ་འདྲ་དཔེར་ན་ནང་མོ་ཁ་མོ་འདྲ་ཡོད་ན་ཕྱག་འཚལ་རྒྱུ། ཁྱོད་ཀ་ཨེ་རེད། ཨེ་རེད། དེ་འདྲ་ཞིག་ཡོད། ཨོ་དེ་འདྲ་ཡིན་དུས་ཕྱག་རྡོག་མ་གཅིག་མ་གཏོགས་ཕྱག་རྡོག་ཕྱག་མང་པོ་འཚལ་ཞིག་ཡོད་མ་རེད། འདི་རིགས་ཀྱི་གཅིག་འཚལ་གྱི་དེ་འོང་ན་ཨ་ཚ་ཚ་དེ་ལ་ཡིན་ན་ཕན་ཐོགས་འདུག་ཨ། དེ་འདྲ་ཡིན་དུས་ཕྱག་རྒྱ་དེ་སྤྱི་གཙུག་དེ་རེད་ཀ་སྤུན་ཆེ་ནང་ང་ཨེ་མ་གཏོགས། དེ་གཉིས་ཏོག་ཙམ་དགོངས་མ་འདུས། སེམས་ཀྱི་ཐོག་ནས་བསམ་རྒྱུ་གསུམ་ཡོད། བསམ་བློ་གཏོང་རྒྱུ་གསུམ། གཅིག་ག་འདི་ཡིན་ཟེར་ན། མགོན་པོ་འོད་དཔག་མེད་གཙོ་བོར་བྱས་པའི་ཕྱོགས་བཅུ་ན་བཞུགས་པའི་རྒྱལ་བ་སྲས་དང་བཅས་པ་རྣམས་ཀྱི་སྐུ་ལ་ཕྱག་འཚལ་ལེ་ཡིན་བསམ། གཅིག་དེ་བསམ་དགོས་རེད། གོ་སོང་ཨ། ཐལ་མོ་སྤྱི་གཙུག་ཏུ་བཞག་བསྡད་ཡོད་དུས། མགོན་པོ་འོད་དཔག་མེད་གཙོ་བོར་བྱས་པའི་ཕྱོགས་བཅུ་ན་བཞུགས་པའི་རྒྱལ་བ་སྲས་དང་བཅས་པ་རྣམས་ཀྱི་སྐུ་ལ་ཕྱག་འཚལ་གི་ཡོད་བསམ། བསམ་རྒྱུ་གཉིས་པ་དེ། བདག་སོགས་སེམས་ཅན་ཐམས་ཅད་ཀྱིས་ཚེ་རབས་ཐོག་མ་མེད་པ་ནས་ད་ལ་ཐུག་མ་སོང་མཁན་ཚེ་ལུས་མི་དགེ་བ། སེམས་ཅན་སྲོག་བཅད་རྒྱུ། འདོད་ལོག་ཤོར་རྒྱུ། རྐུ་བཟོ་རྒྱུ་གྱིས་མཚོན་ཏེ། ལུས་ཀྱི་མི་དགེ་བ་རང་མི་དགོས་ཚུལ་ལ་ནམ་མཁའི་མཁའ་ཁྱབ་ཀྱི་སེམས་ཅན་རྣམས་ལུས་ཀྱི་མི་དགེ་བ་བྱས་ན་བྱས་ཚུལ་ཚང་མ་དག་དག་སོང་བ་བསམ། ད་རུང་བསམ་བློ་གཏོང་འདུག་འདུག་དགོས་རེད། བསམ་རྒྱུ་གསུམ་པ་དེ། མགོན་པོ་འོད་དཔག་མེད་གཙོ་བོར་བྱས་པའི་ཕྱོགས་བཅུ་ན་བཞུགས་པའི་རྒྱལ་བ་སྲས་དང་བཅས་པ་རྣམས་ཀྱི་སྐུ་གི་ཡོན་ཏན་ཟེར་ན་ཨ་གོ་ད་སྐུ་གསུང་ཐུགས་ཆ་གི་ནང་གི་སྐུ་གི་ཡོན་ཏན་ཡོངས་སུ་རྫོགས་པ་དེ་བདག་སོགས་སེམས་ཅན་ཐམས་ཅད་ལ་ཐོབ་སོང་བ་བསམ། དགོས་རེད་མ་གཏོགས་ཁྱོད་ག་རེ་ག་ན་འགྲོ་ནི་ཡིན། ཁྱོད་དེ་འདྲ་རེད་དེ་ཐ་མ་ཟ་མ་ཡོད་མ་སོང་དེ་འདྲས། དེ་ནས་དེ་ཆ་ག་བསམ་རྒྱུ་ཆ་ག་བསམ་ཚར་དུས་དེ་གི་རེ་ཀ་ཐལ་མོ་མགྲིན་པ། མགྲིན་པ་ག་ན་ཟེར་ཡིན་ས་གོ། མགྲིན་པ་བོ། འདི་རེད། ཨ་མ་མྱི་རྒན་ཆོ་ག་ལ་ཅུ་ཅུ་ཁ་ཏོ་ཏོ་ར་ཞིག་འཇག་འདུག་འདི་ད། མྱི་རྒན་ལ་ལ་འདི་ན་ཨ་འགྲིག་འདྲ་རེད་སོང་འཇག་འདུག་བ། དེ་མགྲིན་པ་རེད། ཐག་ནང་བཞག་ནས་སྣ་མགོ་ལ་བཞག་འདུག་མ་ཟད་ཨ་མ་མགྲིན་པ་ལ་ཤོག་ཡང་བསམ་རྒྱུ། སེམས་ཀྱི་ཐོག་ནས་བསམ་རྒྱུ་གསུམ་ཡོད་རེད་ད། མགོན་པོ་འོད་དཔག་མེད་གཙོ་བོར་བྱས་པའི་ཕྱོགས་བཅུ་ན་བཞུགས་པའི་རྒྱལ་བ་སྲས་དང་བཅས་པ་རྣམས་ཀྱི་གསུང་ལ་ཕྱག་འཚལ་གི་ཡོད་བསམ། བདག་སོགས་སེམས་ཅན་ཐམས་ཅད་ཀྱིས་ཚེ་རབས་ཐོག་མ་མེད་པ་ནས་ད་ལ་ཐུག་མ་སོང་མཁན་ཚེ་ངག་གི་མི་དགེ་བ་ཤོབ། རྫུན། ཕྲ་མ། ཚིག་རྩུབ། ངག་འཁྱལ་ཏེ་ངག་གི་མི་དགེ་བ་བོ་བྱས་ན་བྱས་ཚོད་པོ་དེ་དག་སོང་བ་བསམ། བསམ་རྒྱུ་གཉིས་པ་དེ་རེད་ད། བསམ་རྒྱུ་གསུམ་པ་དེ། མགོན་པོ་འོད་དཔག་མེད་གཙོ་བོར་བྱས་པའི་ཕྱོགས་བཅུ་ན་བཞུགས་པའི་རྒྱལ་བ་སྲས་དང་བཅས་པ་རྣམས་ཀྱི་གསུང་གི་ཡོན་ཏན་ཡོངས་སུ་རྫོགས་པ་བདག་སོགས་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཐོབ་སོང་བ་བསམ། བསམ་རྒྱུ་གསུམ་པ་དེ་ནས་ཕྱག་རྒྱ་དེ་སྙིང་ཁ་ཞོག་གོ་ག་ཨེ་འགྲིག་འདྲ་ཞིག་བཟོ། སྙིང་ཁ་བཞག་ཡོང་གི་ད་སོ་ཡང་བསམ་རྒྱུ་གསུམ་ཡོད་རེད་ད། ད་བདག་སོགས་ད་རེས་འདི་མགོན་པོ་འོད་དཔག་མེད་གཙོ་བོར་བྱས་པའི་ཕྱོགས་བཅུ་ན་བཞུགས་པའི་རྒྱལ་བ་སྲས་དང་བཅས་པ་རྣམས་ཀྱི་ཐུགས་ལ་ཕྱག་འཚལ་གི་ཡོད་བསམ། བདག་སོགས་སེམས་ཅན་ཐམས་ཅད་ཀྱིས་ཚེ་རབས་ཐོག་མ་མེད་པ་ནས་བསགས་པའི་ཡིད་ཀྱི་མི་དགེ་བ་བརྣབ་སེམས། གནོད་སེམས། ལོག་ལྟ་ལ་སོགས་པའི་ཡིད་ཀྱི་མི་དགེ་བ་ཡོངས་སུ་རྫོགས་པ་དག་སོང་བ་བསམ། བསམ་རྒྱུ་གསུམ་པ་དེ། ཕྱོགས་བཅུ་ན་བཞུགས་པའི་མགོན་པོ་འོད་དཔག་མེད་གཙོ་བོར་བྱས་པའི་རྒྱལ་བ་སྲས་དང་བཅས་པ་རྣམས་ཀྱི་ཐུགས་ཀྱི་ཡོན་ཏན་ཡོངས་སུ་རྫོགས་པ་ང་ལ་ཐོབ་སོང་བ་བསམ། ཐལ་མོ་བཞག་ས་གསུམ་མ་གཏོགས་ཡོད་མ་རེད། ཨེ་རེད། སྤྱི་གཙུག་མགྲིན་པ། སྙིང་ག་མ་གཏོགས་ཡོད་མ་རེད་དེ་ང་ཅི། དེ་འདྲ་བྱས་མ་ཡོང་བ། དེའི་འཕྲོ་མ་ང་ས་ལ་ཕོག་མ་ང་ས་ལ་ཕོག་ཟེར་ན་ཨེ་རེད། ཐོད་པ་དང་གཅིག་ལག་གཡས་གཡོན་གཉིས་ཀ་གི་གཉིས་གསུམ། རྐང་པ་གི་པུས་མོ་གཡས་གཡོན་གཉིས་ཀ་གི་བཞི་ལྔ་ཚང་མ་ས་ལ་ཕོག་ས་ལ་ཕབ་ཡོང་དུས་ད་རུང་བསམ་རྒྱུ་གསུམ། ད་མགོན་པོ་འོད་དཔག་མེད་གཙོ་བོར་བྱས་པའི་ཕྱོགས་བཅུ་ན་བཞུགས་པའི་རྒྱལ་བ་སྲས་དང་བཅས་པ་རྣམས་ཀྱི་སྐུ་གསུང་ཐུགས་ཡོན་ཏན་ཕྲིན་ལས་ཡོངས་སུ་རྫོགས་པ་ལ་ཕྱག་འཚལ་ལེ་ཡིན་བསམ་རྒྱུ་དེ་དང་གཅིག་བདག་སོགས་སེམས་ཅན་ཐམས་ཅད་ཀྱི་ཚེ་རབས་ཐོག་མེད་ནས་བསགས་པའི་ལུས་ངག་ཡིད་གསུམ་གྱི་མི་དགེ་བ་ཡོངས་སུ་རྫོགས་པ་དག་སོང་བ་བསམ་རྒྱུ་དེ་དང་གཉིས། ད་ནས་བཟུང་སྟེ་བདག་སོགས་སེམས་ཅན་རྣམས་ཀྱི་རྒྱུད་ན་མགོན་པོ་འོད་དཔག་མེད་གཙོ་བོར་བྱས་པའི་ཕྱོགས་བཅུ་ན་བཞུགས་པའི་རྒྱལ་བ་སྲས་དང་བཅས་པ། སྐུ་གསུང་ཐུགས་ཀྱི་ཡོན་ཏན་ཡོངས་སུ་རྫོགས་པ་ཐོབ་སོང་བ་བསམ། དེ་གི་ཡར་ལོངས་ཤོག་ཡང་ཡར་ལོངས་ཧོ་ལ་འགུལ་འགུལ་བཟོ་བ། ཡར་ཁོ་རང་ལུས་པོ་དྲང་མོ་ཅིག་ཡར་ལོངས། དེ་འདྲའི་ཞིག་ཕྱག་རྡོག་མ་གཅིག་འཚལ་བ་ཡིན་ན། ད་ཕྱག་འཚལ་བའི་དགེ་བ་ཟེར་གྱི་དེ་རེད་ད། ད་ཕྱིན་ཆད་ཁྱོད་རྣམ་པའི་ཕྱག་མང་མ་མང་ཡོད་ན་མཐོང་སྟེ་གཙོ་བོ་དེ་ཕྱག་གི་དམིགས་རིམ། ད་ངས་དེ་རིང་རྩ་ཡོང་བ་ཁྱེད་རྣམ་པས་དེ་འདྲའི་གི་ད་ཕྱིན་ཆད་མ་བརྗེད་གོ་སོང་བ། ཕྱག་འཚལ་བ་དང་ཟེར། ད་ཕྱིན་ཆད་ཕྱག་འཚལ། དེ་འཕྲོ་བདེ་སྨོན་འདོན་ཡོང་གི་ད་ཚོ། འདི་ན་ཁོམ་པ་ཡོད་ན་རང་རང་སོ་སོ་ཕྱག་འཚལ། མགོན་པོ་འོད་དཔག་མེད་ལ་གསོལ་བ་ཐོབ་ད་དངོས་གནས་དགེ་བ་ཆེན་པོ་རེད་ད། གོ་སོང་བ། ཕྱག་འཚལ་བ་དང་། མཆོད་ཅིང་བཤགས་པ་དང་ཟེར་འོང་དུས་ད་མཆོད་པ་འབུལ་དགོས་རེད། དཔེར་ན་རང་རང་སོ་སོའི་ཁྱིམ་ཚང་ལ་བདེ་ཆེན་ཤིང་སྡོང་རེ་ཉོས། དེ་འདྲ་ཡིན་དུས་མགོན་པོ་འོད་མདོ་རེ་ཡང་ཉོས། དེའི་སྐུ་མདུན་ནས་ད་ཆོས་མཆོད་མར་མེ་ཞལ་ཟས་མེ་ཏོག་དེ་ཆ་ག་ཤོམ། མཆོད་པ་སྤུས་དག་རེ་ཤོམ་གོ་སོང་ཨ། མི་དགོས་ཚད་ད་དངོས་སུ་འབྱོར་བའི་མཆོད་པ་མི་དགོས་ཚད་ད་དཔེར་ན་རང་གི་ཅིག་ཆུ་གཙང་མ་ཅིག་འབབ་དུས་སུ་ཡོད་ན། ཕྱོགས་བཅུ་ན་བཞུགས་པའི་རྒྱལ་བ་སྲས་དང་བཅས། མགོན་པོ་འོད་དཔག་མེད་གཙོ་བོར་བྱས་པའི་རྒྱལ་བ་སྲས་དང་བཅས་པ་རྣམས་ལ་མཆོད། བདག་སོགས་སེམས་ཅན་ཐམས་ཅད་པོ་འདི་ནས་ཚེ་འཕོས་མ་ཐག་ཏུ་ནུབ་ཕྱོགས་བདེ་བ་ཅན་གྱི་ཞིང་དུ་སྐྱེ་འགྲོ་བར་ཤོག། ཁྱོད་མཆོད་རེ་མཆོད་ཤོག་ད། དངོས་གནས་མཆོད་པ་རྣམ་དག་རེད། འདི་བདེ་བ་ཅན་དུ་སྐྱེ་བའི་རྒྱུ་རེད། རྒྱུ་ཡོང་གི་ཡོད་པ་རེད། ཁ་ཤས་ཀྱིས་མེ་ཏོག་ཡག་པོ་ཅིག་བཀྲ་བསྡད་ཡོད་ན། དེ་ནས་རང་རང་སོ་སོ་ད་ན་འདུག་པ་དང་། མགོན་པོ་འོད་དཔག་མེད་གཙོ་བོར་བྱས་པའི་རྒྱལ་བ་སྲས་དང་བཅས་པ་རྣམས་ལ་མཆོད། བདག་སོགས་སེམས་ཅན་ཐམས་ཅད་པོ་ཐུགས་རྗེས་བཟུང་། འདི་ནས་ཤི་འཕོས་མ་ཐག་ཏུ་མི་སོགས་བདེ་བ་ཅན་གྱི་ཞིང་དུ་དྲང་དུ་གསོལ། གསོལ་འདེབས་སྨོན་ལམ་གྱིས་བདག་ལ་ཕན་ཕྱིར་ཐུགས་རྗེའི་སྟོབས་ཀྱིས་བཞེས་ཟེར། མགོན་པོ་འོད་དཔག་མེད་ལ་ཐབས་ཆག་མ་རེད། མེ་ཏོག་དང་ཆུ་ཞིག་གི་ཐབས་ཆག་མ་རེད། དེ་ཡིན་ན་ཡང་རང་རང་སོ་སོ་ཚོགས་རྫོགས་པར་བྱ་བའི་ཆེད་དུ་དེ་འདྲའི་གི་དུས་རྒྱུན་དུ་མཆོད། ཆུ་ལན་གཅིག་སོང་ན་ངས་ད་རེས་འུ་ཚོས་དང་པོ་མགོན་པོ་འོད་དཔག་མེད་ལ་མཆོད། བླ་མ་དཀོན་མཆོག་གསུམ་ལ་མཆོད། རང་གི་དྲིན་ཆེན་རྩ་བའི་བླ་མ་ལ་མཆོད། མཆོད་པ་འབུལ་ནས་དེ་ནས་རང་གི་ག་རེ་ཆུ་ཚོད་མཆོད། ཟ་མ་གསར་པ་ཅིག་ཟོས་ན། གོས་གསར་པ་ཅིག་གྱོན་ན། ཚང་མ་དང་པོ་དཀོན་མཆོག་གསུམ་ལ་མཆོད། མགོན་པོ་འོད་དཔག་མེད་ལ་མཆོད་བསམ། དེ་ནས་རང་གི་གསོལ་གྱི་རང་གི་འཐུང་གི་དེ་འདྲའི་དགོས་ཀྱི་རེད་ད། མི་དགོས་ཚུལ་དུ་ཁྱེད་རྣམ་པས་མཆོད་པ་ཅིག་བཤམས་ན། ད་ཕྱིན་ཆད་ཆུ་མཆོད་ཡག་མོ་བཤམས། དུད་ཚང་རེ་ཉོས། དེ་ཉོ་ཟིན་ཡོད་རེད་བ། དུད་ཚང་ཡོང་ན་ཡང་ལ་ལ་གི་ཨོ་གཙང་མ་ཅིག་ཕར་ཕྱི་ཡ་ལ་ཡག་པོ་ཅིག་ཡང་མ་རྒན་མྱི་རྒན་ལ་ལ་གི་གཙང་མ་མི་བཟོ། དངུལ་ཧེ་གི་ཤི་སུ་ཡོད་མི་འདྲ་འདྲ་དེ་འདྲས་མ་བཟོ། གཙང་མ་ཅིག་ཁོ་རང་ལག་རིས་འདྲ་གསར་པ་ཉོས་ནས་གཙང་མ་ཅིག་ཕྱིས། དེ་འདྲས་ཡིན་དུས་མཆོད་པ་བཤམས་གི་ད་སོ་ཡོད་ན་དུད་ཚང་གཅིག་ཕུ་ཕུ་ན་བཞག་བཞག་ན་གཅིག་མུ་མུ་ན་བཞག་དེ་འདྲས་མ་བཟོ། བཀོད་པར་བྱེད་པ་འཕགས་པའི་མཆོག་ཀུན་གྱིས། རྒྱལ་བ་དེ་དག་ལ་ནི་ཕར་བལྟས་ན་དུད་ཚང་ཆ་ག་ཡང་གྲ་འགྲིག་མོ། དུད་ཚང་གཉིས་རེ་གི་མཚམས་ན་ནས་འབྲུ་རེ་རེ་ཤོང་ཟིག་ཅིག་ད་ཕྱིན་ཆད་གོ་དེ། ནས་འབྲུ་རེ་རེ་ཤོང་ཟིག་ཅིག་ཆུ་བླུག་གི་ད་སོ་ཡིན་ན་མ་རྒན་ཆ་གི་ད་བླུག་ག་ཡོད་ཟེར་བ་ཟེར། རྐང་ཚ་ཆུ་བླུག་མེད་སྟོང་པ་བཟོས་བཞག་བཞག་ཡོད་མི་འདྲ་འདྲ། ཡང་ཆུ་གི་གོང་ཆེ་བ་ལ་ཕྱི་སོ་ནས་སྨན་རེ་འགྲོ་སོ་ཡོད། དེ་འདྲའི་མ་བཟོ། དུད་ཚང་ཚད་ལྡན་གྱི་ཁྱེད་རྣམ་པས་ཉོས་ད། ནང་ནས་ཁ་ནང་ནས་ཕའི་རི་མོ་ཅིག་ཡོད་ལེ་རེད། དེའི་རི་མོ་དེའི་ནང་དུ་ཆུ་ཡོང་མི་ཅིག་དེའི་ཡར་ལ་འོང་མ་ཅིག་དེའི་མི་ལ་འགྲོ་མ་ཆུ་མཆོད་སྤུས་གཙང་བཤམས། ད་རུང་རང་རང་སོ་སོ་ལ་ཡོད་ན་མཆོད་མེ། ད་མཆོད་མེ་རྐང་གཅིག་མ་གཏོགས་མེད་ན་བསམ་པ་རྣམ་མང་གི་མགོན་པོ་འོད་དཔག་མེད་ལ་གཅིག་ཕུལ་བཞག་ཟིག་ཡིན་ན་དངོས་གནས་དགེ་བ་བྱིན་ཆེན་རེད་གོ། ཡང་ལ་ལ་ཅིག་གིས་ད་དེ་མང་ཁ་ཚ་མོ་མ། ང་ཅག་གིས་དེ་ཟ་མི་ལོ་མཁན་གི་མང་དེ་ཚུར་ཁ་ཤོག་ད་དེ་གི་མཆོད་མེ་ལུས་ཤོག་ཁོ་ཁ་ཚ་དེ་ན་མགོན་པོ་འོད་དཔག་མེད་ཁ་ཚ་གི་རེད་གོ་སོང་བ། ཚུར་ཟ་མ་ལོ་ནི་མགོན་པོ་འོད་དཔག་མེད་གི་ཟ་ལོ་མི་རེད། མ་བཟོ་མང་གཙང་མ་གཙང་ཆུང་། མཆོད་པ་བཤམས་གི་ད་སོ་ཡོད་ན་ཁ་ཤི་ཕ་ལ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 ་སྣ་ཤི་ཕ་ལ། ཁ་ཡོད་དུ་དུ་རྒྱོ། ཆུ་ཤི་གི་ད་སོ་ཁ་ཡོད་ཡོད་མེད་ཡོད་མ་རེད། མཆོད་པ་བཤམས་གི་ད་སོ་ཁ་ཡོད་རྒྱོ། དེ་འདྲ་ཡིན་དུས་ཁ་ཡོད་རྒྱོ། དེ་ནས་རང་གི་ཡོང་ན་མཆོད་པ་བཤམས་གི་ད་སོ་འདི་ནི་མི། དཔེར་ན་ད་འདི་མཆོད་པ་ཞིག་བཤམས་དགོས་པ་ཡིན་ན། འདི་ཟོ་འདི་སྐུ་མདུན་ནས་མཆོད་པ་ཅིག་བཤམས་དགོས་པ་ཡིན་ན་ལྷ་ལ་བལྟས་ན་གཡས་ཕྱོགས་རེད་འདུག་བ། འདི་གཡས་ཕྱོགས་ས་ནས་མི་དང་པོ་དུད་ཚང་གཅིག་གཉིས་གསུམ་ཟིག་གཡས་ཕྱོགས་ས་ནས་མི་སྒྲིག་ཆུ་བླུག་གི་ད་སོ་ཡིན་ན་གཡས་ཕྱོགས་ས་ནས་མི་ཆུ་བླུག་ག་ལ། མཆོད་པ་བཤམས་གི་ད་སོ་ལྷ་ལ་བལྟས་ནས་གཡས་ཕྱོགས་ནས་མི་མགོ་སོང་བཤམས་དགོས་པ་རེད། མཆོད་པ་ཡར་རུག་གི་ད་སོ་ལྷ་ལ་བལྟས་ནས་འདི་ནི་སྔ་མ་ནས་ཡར་གཡོན་ཕྱོགས་ནས་ཡར་རུག་ཨོ་དེ་འདྲའི་ཅིག་ད་ཕྱིན་ཅི་ཡིན་པས་ཡིན་ན། དེ་འདྲ་ཡིན་དུས་ཁོ་རང་མར་མེ་རྐང་གཅིག་མ་གཏོགས་མེད་ན་མང་གསར་པ། གཙང་མ། རྐང་གི་ཁོ་རེ་ཡིན་ན་ཕར་ཕྱིས། གཙང་མ་ཅིག་ཅི་ཡ་ལ་མཆོད་ཤོག་ད། མགོན་པོ་འོད་དཔག་མེད་ལ་མཆོད། བདག་སོགས་སེམས་ཅན་ཐམས་ཅད་པོ། འདི་ནས་ཚེ་འཕོས་མ་ཐག་ཏུ་ནུབ་ཕྱོགས་བདེ་བ་ཅན་གྱི་ཞིང་དུ་དྲང་དུ་གསོལ། མཆོད་ཤོག་ད། ཆུ་མར་མེ་གི་དགེ་རྩ་དང་འཛམ་བུ་གླིང་གི་སྟོང་གསུམ་གྱི་སྟོང་འདི་ན་ཤོང་ལེ་མ་རེད། དགེ་རྩ་དེ་གོ་སོང་བ། ད་ཕྱིན་ཆད་ཁྱེད་རྣམ་པས་ཇོ་དར། ད་ཇོ་དར་འདྲ་འདྲའི་དགེ་བ་ཆེན་པོ་ཡོད་མ་རེད། ད་ཕྱིན་ཆད་ཁྱེད་རྣམ་པས་དཔེར་ན། མང་པོ་མེད་ན་ཡང་ཁྱིམ་ཚང་རེ་རེ་གི་ལོ་རེ་རེ་ལ་ཇོ་དར་ལུས་ཚད་མ་100་རེ་ཚ་200་རེ་ཚ། ད་སྒོར་མོ་100་200་རེ་རེ་ཞེ་དྲག་མང་པོ་མ་རེད་བ། རབ་གནས་སྤུས་གཙང་རེ་བྱས། མ་ཎི་གི་ཇོ་དར། སི་ཏུ་གི་ཇོ་དར། དེ་ཚོ་ལ་རབ་གནས་སྤུས་གཙང་གི་རི་མགོ་དགོན་མགོ་ཅིག་མཆོད་ཤོག་ད། ཚོགས་ཤོག་ད། རླུང་གི་རེག་ཚད་གི་སེམས་ཅན་ཐམས་ཅད། ཇོ་དར་མྱིག་གི་རིག་ཚད་རྣ་བའི་ཐོས་ཚད། ཚང་མ་ཡོང་མ་ཁོ་རང་ཞིང་མཆོག་པོ་ཏ་ལ་གི་ཞིང་དུ་དྲོངས་འགྲོ་དེ་མ་ཎི་ཕན་ཡོན་ནང་ལ་ཞེ་དྲག་གསུངས་ཡོད་རེད། དེ་འདྲ་ཡིན་དུས་ཧ་ཅང་དགེ་བ་ཆེན་པོ་རེད་འོ། སང་ནངས་སུ་མྱི་རྒན་ཞིག་ཤི་སོང་ན་བླ་རྒན་གཅིག་ལ་སྒོར་མོ་མང་པོ་ཞིག་འབུལ་འདུག་ལས་བས་ཀྱང་རང་རང་སོ་སོའི་མཆོད་མེ་ལུས། ཇོ་དར་སྒྲུབ། དགེ་བ་སྤུས་གཙང་རེད། དེ་འདྲའི་ཆེད་ཁྱེད་རྣམ་པས་ཡང་མཆོད་པར་གྱིས། ཤིང་ཚ་བ་དང་མཆོད་པ། ད་རང་གི་དངོས་སུ་འབྱོར་བའི་མཆོད་པ། ཡིད་ཀྱིས་སྤྲུལ་བའི་མཆོད་པ། གདོད་ནས་དག་པའི་བདེ་སྨོན་གྱི་ནང་ལ་མང་པོ་ཅིག་མཆོད་འདུག་བ། ད་ཚང་མ་ཡོང་མ་ཁོ་རང་མཆོད། དེ་མྱིང་ལ་མཆོད་པ་ཟེར་གི་རེད། ད་ཕྱིན་ཆད་ཁྱེད་རྣམ་པས་ཡང་མཆོད་པ་ཅི་ཟ་རེ་ཤོམ། མགོན་པོ་འོད་དཔག་མེད་ལ་གསོལ་བ་འདེབས། ད་དེ་རིང་ཆེ་ཨ། འོ་ཡ། ད་མང་པོ་མི་དགོས་ཨ། ཁྱེད་རྣམ་པ་རྫི་ས་ཅིག་སྡོད་ད། མཆོད་པ་རེད། ཤིང་ཚ་བ་དང་མཆོད། དེ་འཕྲོ་བཤགས་པ་རེད། ཧོར་མ་རྒྱ་ཚང་མས། བཤགས་པ་ཟེར་ན་ཅི་ཟེར་འདི་ཟེར་ན། དེ་སྔོན་ཡན་ཆད་ཀྱི་བྱས་ཚུལ་གྱི་སྡིག་པ་བཤགས་པ་ཡིན་དགོས་རེད། ཁྱེད་རྣམ་པས་བསམ་བློ་ཐོངས་དང་། དེ་སྔོན་ཡན་ཆད་ལུས་ཀྱི་མི་དགེ་བ་ཅི་ཟེར་བསགས་ཡོད། ངག་གི་མི་དགེ་བ་ཅི་ཟེར་བསགས་ཡོད། ཡིད་ཀྱི་མི་དགེ་བ་ཅི་ཟེར་བསགས་ཡོད། ལྷག་པར་རིན་ཆེན་གསེར་གྱི་རྐྱང་རྐྱང་ལ་བསམ་བློ་གཏོང་པ་ཡིན་ན། དགུན་ཤི་ག་ཚད་བྱས་ཡོད། དབྱར་ཤི་ག་ཚད་བྱས་ཡོད། ལོ་རེ་རེ་ལ་སེམས་ཅན་ཕལ་ཆེར་ཁྱིམ་ཚང་འབྲོག་པ་རེ་རེ་གི་བཞི་བཅུ་ནས་50་བར་དུ་མི་བསད་དགོས་སོ་རེད། ལོ་70་ཐམ་པ་ལ་འདུས་ཁ་ཆེ་ད་སེམས་ཅན་སྟོང་ཕྲག་ཁ་རོག་བསད་ཚར་རེད། འབྲོག་པ་ཆ་གི་ལྷས་དང་ནང་ན་བསམ་བློ་རེ་ཐོངས་དང་འབུ་ཅི་ཟེར་བསད་ཡོད། ད་རུང་འབྲོག་པ་ཆ་གི་ལུག་ཆ་ག་ཤིག་བསད་ཡོང་གི་ད་སོ་ལུག་ལ་ཤིག་སྨན་བཏབ་ནས་ཅི་ཟེར་བསད་མྱོང་བ། ལུག་འཚག་ཡི་ད་ནི་ཁོ་རང་ཅི་འདྲ་འདྲའི་བི། ཨི་བ། བི། ཟེར་ཟེར་འབྲོག་པ་སར་ཡོད་ཅི་ཟེར་གྱི་ལུག་གི་སུ་ཡོད་མ་རེད། མི་དགོས་ཚུལ་དང་མྱི་རྒན་མ་རྒན་ནང་གི་གནའ་སྔོན་ཆད་དངུལ་ལས་གི་གོས་ལྔ་གི་མཚམས་ལ་ཤིག་རིག་ཤིག་སོ་མ་རེད་སོ་མ། ཡོངས་རྫོགས། སོ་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 སོ། ཆ་ཡ་རེ་བ་ག་ཟེ་ཅིག་ཆ་མྱོང་ག་ཟེ་ཅིག་སྡིག་པ་བསགས་ཡོད། བསམ་བློ་ཐོངས། རང་གི་ཡས་སུ་ཡོད་ན་ལས་རྒྱུ་འབྲས་ཀྱི་ཡས་བཅུག་ལས་མ་གདའ། དེ་སྔོན་ཡན་ཆད་ཀྱི་ཤེས་བཞིན་སྲིད་ཞིའི་གི་སྡིག་པ་ཡོངས་སུ་རྫོགས་པ་བློ་ཐོག་ལོངས་ཨོ་གོ། བློ་ཐོག་ལོངས་ནས་ཅི་འདྲ་འདྲ་ངས་ཅིག་བྱས་ཉེས་རེ་བྱེད་དགོས་བསམ་ནས་སྡིག་པ་ལ་འགྱོད་པ་ཆེ། སྔ་ཕྱིའི་སྡིག་པ་ཁོང་དུ་དུག་སོང་ལྟར། ངོ་ཚར་འཇིགས་སྐྲག་འགྱོད་པ་ཆེན་པོས་ངོ་ཚ་དགོས། ངས་ཅི་འདྲ་བྱས་ཉེས་ཅིག་བཟོས། དཔེར་ན་ངས་ད་ལྟ་ཇ་ཞིག་འཐུང་རྒྱག་ནས་དེའི་ནང་ལ་དུག་ཡོད་ཀྱི་ཧ་གོ་སོང་ན་ད་ང་ཧ་ཅང་འགྱོད་པ་བྱེད་དེ་དེ་འཐུང་ཉེས་བཟོས་དགོས་ང་འགྱོད་པ་བྱེད་ཀྱི་རེད་བ། དེ་ག་ནང་བཞིན་དེ་སྔོན་ཡན་ཆད་བྱས་ཚུལ་གྱི་སྡིག་པ་ལ་འགྱོད་བཤགས་བྱེད་ཨོ་གོ། ཚང་མས་སྡིག་པ་ཚོའི་བློ་ཐོག་ལེན་གྱི་ཨང་གི་བླ་རྒན་ལ་སྒོར་མོ་གཅིག་གི་ཚིག་རྩ་བཞག་ཨ་མ་རེད། སྡིག་པ་རང་གི་འགྱོད་བཤགས་བྱེད། དཔེར་ན་སེམས་ཅན་སྐྱེ་ཉོ་ཤེས་ཚོ་སྔོ་རི་དྭགས་ད་མདོ་ཚེ་རི་དེ་ན་སྡིག་པ་བྱས་ཚུལ་དེ་ཅི་འདྲ་ངས་བྱས་ཉེས་བཟོས་སོང་འགྱོད་པ་བྱེད་ད། དེ་ཉིད་ལ་སུན་འབྱིན་པའི་སྟོབས་ཟེར་ཏེ་སྡིག་པ་བཏང་འགྲོ་གི་རེད། དེ་ག་ནང་བཞིན་དེ་སྔོན་ཕྱིན་ཆད་བྱེད་ཀྱི་བྱས་ཚར་རེད། ད་ཕྱིན་ཆད་རྩ་བ་ནས་མི་བྱེད་བསམ་དགོས་རེད། ནང་ཉིན་ང་ཚོ་འབྲོག་པ་ནང་འགྲོ་མྱོང་ཨ་མཆོད་ཡིན། ད་ནི་མི་རྒྱུ་སེམས་ལ་དམ་བཅའ་བཟང་ཟེར་ཡང་ལུས་རྒན་རེ་ཤ་རྒྱག་ད། ཡང་ད་ནི་མི་རྒྱུ་སེམས་ལ་དམ་བཅའ་ཤོག་རེ་དེ་འདྲའི་མ་བཟོ། ཉི་མ་དེ་རིང་ཡན་ཆད་ནས་ཡིན་ན་ངའི་ལུས་སྡིག་པ་སྒྲིབ་ཚར་དེ་དེ་ད་ཕྱིན་ཆད་ནས་ན་ང་འཆི་བ་སྲོག་ནག་པོ་དེ་རིང་འདི་ན་རྒད་པོ་ལ་ལ་མ་རྒན་ལ་ལ་ངོ་མ་ཡག་པོ་འགི། ད་ཤ་མི་ཟ་སྒོ་ཤེས་མི་བྱ་ཤེས་ཉོ་ཤེས་སོང་མི་བྱ། འཆི་བ་སྲོག་འདི་ལ་ཐུག་སོང་ན་དགེ་སྒྲུབ་སྡིག་སྤོང་བྱེད་ཀྱིན་ཟེར་ཁས་ལེན་དམ་བཅའ་དེ་འདྲ་ཞིག་བཟོ་དགོས་རེད་ད། སྡིག་པ་རི་མགོ་ཚ་ཞིག་ཡོད་ན་100%དག་འགྲོ་གི་རེད་ད། གོ་སོང་ཨ། སྡིག་པ་སྲུང་མ་འདུག་སྡིག་པ་ལ་སྲུང་རྒྱུ་ཡོད་མ་རེད། ད་ཕྱིན་ཆད་འགྱོད་པ་ཆེ། ཕྱིན་ཆད་མི་བྱེད་པའི་དམ་བཅའ་ཆེ། ད་ཕྱིན་ཆད་ཡིན་ན་ཤེས་ཉོ་ཤེས་སོང་མི་བྱེད་ཀྱི་ཁས་ལེན་ཆེ་བྱུང་ད། དེ་སྔོན་ཡན་ཆད་ཤེས་ཉོ་ཤེས་སོང་གི་སྡིག་སྒྲིབ་100%དག་འགྲོ་གི་རེད། དེ་ངའི་རྫས་ཟིག་མ་རེད། མགོན་པོ་འོད་དཔག་མེད་ཀྱིས་གསུངས་པ་རེད། དེ་ནས་ད་ལོ་ཡང་ཟ་སང་ལོ་ཡང་ཟ་སྡིག་པ་འདི་ཡོད་མི་ཉན་དུ་ཡོང་ལ་མ་རེད། དེ་འདྲ་ཡིན་དུས་ངས་ཁས་ལེན་ཆེ་ཟེར་འདུག་ཅིག་གི་གནད་འགག་ད་ཕྱིན་ཆད་མི་བྱེད་པའི་དམ་བཅའ་ཆེ་ད་100%སྡིག་པ་དག་འགྲོ་གི་རེད། ཨོ་དེ་དེ་འདྲ་ཡིན་ནས་ཁྱེད་རྣམ་པས་ཀྱི་དེ་འདྲ་ཡིན་པས་ཡིན་ན་ཁོ་རང་ཕྱིན་ཆད་མི་བྱེད་པའི་དམ་བཅའ་དེ་ཉིད་ལ་སྲོག་གཅོད་པའི་སྟོབས་ཟེར་ཏེ་སུན་འབྱིན་པའི་སྟོབས་དང་སྲོག་གཅོད་པའི། འགྱོད་པ་བྱེད་ཀྱི་དེ་དག་ཅིག་ད་ཕྱིན་ཆད་ངས་མི་དགེ་བ་མི་བཟོ་བསམ་འདུག་ཅིག་གི་དེ་དམ་བཅའ་བྱེད་འདུག་ཅིག་དེ། སྡུག་བསྔལ་མ་ལུས་བདག་ལ་མོ། སྡུག་བསྔལ་གྱི་རྒྱ་མཚོ་སྐེམ་པར་ཤོག་ཚིག་དེ་འདོན་པ་ཡིན་ན་དངོས་གནས་ཚོགས་བསགས་སྒྲིབ་སྦྱོང་རེད། མ་རྒན་སེམས་ཅན་ཐམས་ཅད་ཀྱི་ལུས་དང་སེམས་ཀྱི་སྟེང་ན་ཡོད་པའི་སྡུག་བསྔལ་ཚང་མ་ང་རང་གི་ལུས་དང་སེམས་ཀྱི་སྟེང་ན་སྨིན་ཡོང་བ་ཤོག་ཅིག་ང་རང་གི་ལུས་དང་སེམས་ཀྱི་སྟེང་ན་བདེ་བ་ཅི་ཟ་མ་ཅི་ཟོ་མེད་མེད་ན། མ་རྒན་སེམས་ཅན་ཐམས་ཅད་ཀྱི་ལུས་དང་སེམས་ཀྱི་སྟེང་ན་སྨིན་འགྲོ་བ་ཤོག་ཅིག་བདག་གཞན་བདེ་སྡུག་བརྗེ་འདོད་ཀྱི་བསམ་པ་བཟང་པོ་ཅིག་སྐྱེས་པ་ཡིན་ན། དངོས་གནས་སྐྱིད་པོ་ཡོང་བ་རེད། ནུབ་ཕྱོགས་བདེ་བ་ཅན་ལ་སྐྱེས་ཟིག་ཅིག་དེར་གདའ། ད་ཕྱིན་ཆད་སྤྱོད་པ་ཆ་གི་ཡོང་ཕེ་ཟེར་ཁོ་རང་གཉན་ས་རི་ཁྲོད་འགྲིམ་པ་ཕྱི་ཡི་ཀྱི་བདག་འཛིན་ནང་ནས་སྤྱོད་པ་གཏམ་གྱི་སྤྱོད་ཟེར་འདུག་ཀྱི་དེ། ནང་སེམས་ཀྱི་བདག་འཛིན་ངན་པ་འདི་བྲལ་དགོས་རེད་ད། འདྲེ་བསད་རྒྱུ་ཡོད་མ་རེད། སྤྱོད་པ་གི་འདྲེ་བསད་རྒྱུ་ཡོད་མ་རེད། སེམས་བསད་དགོས་རེད། དེ་འདྲ་ཡིན་པ་ཡིན་ན་ཚང་མས་བསམ་པ་བཟང་པོ་བྱེད་ཨོ། ནུབ་ཕྱོགས་བདེ་བ་ཅན་དུ་སྐྱེ་བའི་རྒྱུ་གསུམ་པ་རེད། དེ་ཆི་ཡོད། དེ་ནས་ནུབ་བདེ་བ་ཅན་དུ་སྐྱེ་བའི་རྒྱུ་བཞི་བ་དེ་རྐྱེན་སྨོན་ལམ་རྣམ་པར་དག་པ། བདག་དང་བདག་ལ་འབྲེལ་ཐོགས་ཀུན། འདི་ནས་ཚེ་འཕོས་ཕྱིར་མི་ལྡོག། སྤྲུལ་སངས་རྒྱས་འོད་དཔག་མེད། དགེ་སློང་དགེ་འདུན་འཁོར་བཅས་མདུན་དུ་མངོན་སུམ་འབྱོན་པར་ཤོག་ཟེར། ང་འདི་ནས་ཕྱི་དབུགས་ཆད་ནས་ནང་དབུགས་ཆད་མ་ཆད་ཀྱི་མཚམས་ནས་སྤྲུལ་པའི་སངས་རྒྱས་དགེ་སློང་བྱེ་བ་འབུམ་དང་བཅས་པ་མདུན་གྱི་ནམ་མཁར་བྱོན་ནས་ང་ནུབ་ཕྱོགས་བདེ་བ་ཅན་གྱི་ཞིང་ཁམས་ཁྲིད་འགྲོ་བར་ཤོག་ཅིག་སྨོན་ལམ་རྒྱོབ་གོ། ད་ཕྱིན་ཆད་ཁོ་རང་ལྷ་སྐུ་གཅིག་གི་སྐུ་མདུན་སླེབས་སོང་ན། འདུ་འོང་གཅིག་གི་སྐུ་མདུན་སླེབས། བླ་མའི་སྐུ་མདུན་ན་སླེབས་སོང་ན། ང་འདི་ནས་ཚེ་འཕོས་མ་ཐག་ཏུ་ནུབ་ཕྱོགས་བདེ་བ་ཅན་གྱི་ཞིང་དུ་སྐྱེ་འགྲོ་བ་རེ་ཤོག་ཅིག་སྨོན་ལམ་རྒྱོབ། མི་འདོད་ཚེ་ན་རྣ་བར་སྒྲ་མི་གྲག། བདུད་རྩི་ཟོས་པས་ཆུ་ཀླུང་དེ་རྣམས་ཀྱང་། གྲོལ་རུང་གང་འདོད་དེ་ལ་དེ་ལྟར་འབྱུང་། ཡིད་བཞིན་འགྲུབ་པའི་ཞིང་དུ་སྐྱེ་བར་ཤོག་གསུངས། ད་རེས་སྨོན་ལམ་རྒྱོབ་གོ། ང་ནུབ་ཕྱོགས་བདེ་བ་ཅན་ལ་སྐྱེ་འགྲོ་བར་ཤོག་ཅིག་གསུངས། སྨོན་ལམ་བདེ་སྨོན་གྱི་ནང་ན་གསུངས་པ་ནང་བཞིན་ཨུ་རུ་མུ་རུ་ཡོང་ནས་ཡོང་དུ་རྒྱོབ་གི་འདུག་ད་བདེ་བ་ཅན་དུ་སྐྱེ་བའི་རྒྱུ་བཞི་བ་རེད། དེ་ལ་སྒོར་མོ་གི་འགྲོ་སོང་གཏོང་དགོས་གི་མི་འདུག་བ། ལུས་ཀྱི་ཁོ་རང་དཀའ་སྤྱད་ངལ་རྩོལ་ཆེན་པོ་བྱེད་དགོས་གི་མི་འདུག་བ། རྒྱུ་དེ་བཞི་བོ་ལྡན་སོང་ཟིག་ཡིན་ན་བདེ་བ་ཅན་གྱི་ཞིང་ཁམས་སྐྱེ་ལོས་འགྲོ་སྟེ། རྒྱུ་བཞི་བོ་ཡང་མ་ལྡན་ནའོ་ད་བསམ་པ་བཟང་པོ་རེ་རེ་བྱ། རྟེན་ཚོགས་ཞིང་གསལ་འདེབས་རེ་རེ། རྒྱུ་ཚོགས་བསགས་སྒྲིབ་སྦྱོང་རེ་རེ། འོ་ད་བརྒྱ་ཆ་100་རྣམ་པ་འདི་ནས་ཤི་འཕོས་མ་ཐག་ཏུ་ནུབ་ཕྱོགས་བདེ་བ་ཅན་དུ་ཞིང་དུ་འགྲོ་གི་རེད། ཚང་མས་དགའ་དགའ་བྱེད། སྤྲོ་སྤྲོ་བྱེད། དེ་ཡན་ཆད་བདེ་བ་ཅན་དུ་སྐྱེ་བའི་རྒྱུ་བཞི་བོ་བྱས་ཚར་སོང་བ་རེད། གོ་བྱུང་ཁྱེད་ཅག་གིས། ཨོ་ཡ། དེ་ནི་གོ་ན་ན་བི་བི་རང་ཡིན། མ་གོ་ལ་ལ་འབྲེལ་བ་ཡོད་ནི་མ་རེད་ད། ཨ་ཡ་ཨ་ཆང་ད། མ་ཆག་ད། དེ་ནས་ད་ཁོ་རང་འགན་ཅན། འདི་ཆོས་སྤོང་གི་ལས་མ་བསགས། དགོན་པ་དང་དགོན་པའི་བར་ནས་འདྲ་མི་འདྲ། ཆོས་ལུགས་དང་ཆོས་ལུགས་བར་ནས་འདྲ་མི་འདྲ། འདི་བླ་མ་དེ་བདེན་མ་རེད། འདི་བླ་མ་དེ་རྫུན་མ། ཤེས་མ་རེད་བདེན་རྫུན། དེ་འདྲའི་མ་བྱེད། དེ་ནས་ཆོས་ཀྱི་སྣ་དྲང་མོ་ཁུར་གྱི་གཏུམ་པ་གཅོད་ཉིན་ཤ་ཅག་གཏོང་ནག་ལ་སོགས་པའི་མཚོན་པས་ཆོས་སྣ་དྲང་མོ་མ་ཤི། དེ་ཤེས་པས་ཡིན་ན་ཁོ་རང་ཆོས་སྤོང་གི་ལས་ཟེར་ལས་བདེ་བ་ཅན་གྱི་ཞིང་ཁམས་སྐྱེ་ལེ་མ་རེད་གོ། དེ་མ་བཟོ། ཆོས་ལུགས་ཚང་མ་བོ་གཅིག་པ་གཅིག་རྐྱང་རེད། བུ་རམ་གོང་མོའི་རོ་བཞིན་དུ། མཚམས་མེད་ཀྱི་ལས་མ་བསགས། མཚམས་མེད་ཀྱི་ལས་བྱས་ན་ཕ་བསད། ཕ་ལ་ཅུང་ཟད་འགྲོ་རྒྱུ་མ་རེད་པ། རང་གི་དྲིན་ཆེན་ཕ་བསད་རྒྱ་མཚོ་ཡོད་རྒྱུ་མ་རེད་པ། མ་བསད་རྒྱུ་འདྲ་འདྲ། དེ་གཉིས་ཀ་མ་གསོད། དེ་གི་རང་གི་སངས་རྒྱས་ཀྱི་སྐུ་ལ་ངན་སེམས་ཀྱི་ཁྲག་བྱུང་བ་དེ་ཡོད་མ་རེད། དགེ་འདུན་འཁོར་ལོའི་དབྱེན་བྱུང་བ་ཟེར་གྱི་དེ་ཡང་འབྱུང་རྒྱུ་ཡོད་མ་རེད། དེ་ནས་ཡིན་དུས་ཀྱི་ཕ་བསད་རྒྱུ་མ་བསད་རྒྱུ་དགྲ་བཅོམ་པ་གསོད་རྒྱུ་འདི་ཆ་གི་ཐོག་ནས་ཚང་མས་གཟབ་གཟབ་བྱེད། ད་མཚམས་མེད་ཀྱི་ལས་ད་འབྱུང་ཉེན་ལེ་མ་རེད། ཧ་ཅང་འབྱུང་དཀའ་ལེ་རེད། འབྱུང་ཉེན་ངོ་མ་ཏོ་ཁོ་རང་ཆོས་སྤོང་གི་ལས་འདི་འབྱུང་ཉེན་ལེ་རེད། དེ་གཉིས་ཀ་སྤོང་། བདེ་བ་ཅན་དུ་སྐྱེ་བའི་རྒྱུ་བཞི་བོ་དེ་སྒྲུབ། ཨུ་རུ་མུ་རུ་ཆི་ཤོག་ད་དེ་གི་འདི་ནས་ཤི་འཕོས་མ་ཐག་ཏུ་ཚང་མ་ནུབ་ཕྱོགས་བདེ་བ་ཅན་གྱི་ཞིང་ཁམས་སྐྱེ་བ་ལ་ཐེ་ཚོམ་ཡོད་མ་རེད། དེ་ནི་ང་ཆ་གི་ཕྱི་རོ་ད་འདི་ནས་ཆོས་མཚམས་བཞག་རྒྱུ་ཡིན། དེ་ནས་ད་ཕྱི་རོ་ང་ཆ་གི་ཡང་དེ་རིང་ཆོས་འཆད་ཉན་བྱས་པའི་དགེ་བའི་རྩ་བ་ཁྱེད་རྣམ་པ་ལ་ཉན་པའི་དགེ་བ་ཡོད་པ་རེད། ང་ལ་བཤད་པའི་དགེ་བ་ཡོད་པ་རེད། ཉི་མ་དེ་རིང་ཆོས་འཆད་ཉན་བྱས་པའི་དགེ་བའི་རྩ་བ། ཚང་མ་ཡང་ནི་ནམ་མཁའི་མཁའ་ཁྱབ་ཀྱི་སེམས་ཅན་ཐམས་ཅད་ཤི་འཕོས་མ་ཐག་ཏུ་ནུབ་ཕྱོགས་བདེ་བ་ཅན་གྱི་ཞིང་ཁམས་སྐྱེ་བའི་ཆེད་དུ་ཚང་མ་ཡང་མི་ཁོ་རང་བདེ་སྨོན་གྱི་ནང་ན་ཅི་འདྲའི་ཞིག་བསྔོ་བ་བཟོས་ཡོད་ན། ཅི་འདྲའི་ཞིག་སྨོན་ལམ་བརྒྱབ་ཡོད་ན། དེ་དང་དེ་བཞིན་དུ་ངས་ཀྱང་བསྔོ་བ་དང་སྨོན་ལམ་བྱེད་ལེ་ཡིན་བསམ་ནས་འདོན་ཤེས་ནི་ཆ་ག་ཡང་འདོན་པ་ཡག་པོ་ཅིག་འདོན། བཟང་སྤྱོད་མ་ད་འདི་བདེ་སྨོན་སྔ་མ་བུད་མ་སོང་ནས་ཞོག་མ་འགྲོ་ཨ་ཁྱེད་རྣམ་པ། དེ་ནས་གསུར་འདོན་དུས་ཅི་ཡོང་དང་གི་གསུར་ཡོང་དང་བདེ་སྨོན་དང་དེ་ནས་ཁྱེད་རྣམ་པ་བྱུང་སོང་ད་ཆོག་དེ་འདྲ་ཡིན་དུས་ད་ཚང་མ་ཡོང་ནས་བདེ་སྨོན་ཡག་པོ་ཅིག་ཚར་གཅིག་འདོན་རོགས་གྱིས། དེ་ནས་རང་རང་སོ་སོ་ཕྱག་འཚལ་ལོ་ན། ང་ལ་ཕྱག་འཚལ་མ་འོང་ཨ། ཁོ་རང་ནུབ་ཕྱོགས་བདེ་བ་ཅན་གྱི་ཞིང་ཁམས་ལ་ཁ་གཏད་ནས་ཕྱག་འཚལ་སོང་ན། རང་རང་སོ་སོའི་མདུན་གྱི་ནམ་མཁའ་ལ་ངས་ད་རེས་བཤད་པ་ནང་བཞིན་མགོན་པོ་འོད་དཔག་མེད་དེ་འདྲ་བསྒོམས་ནས་ཕྱག་འཚལ་སོང་ན། དེ་ནས་བདེ་སྨོན་འདོན་རྒྱུ་ཕྱག་འཚལ་རྒྱུ། བདེ་སྨོན་ཚར་གཅིག་གསུང་བར་ཞུ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་སྒྲོལ་བར་ཤོག་དང་པོ་འདི་ཡིན་གོང་གི་ཆ་གི་འདི་གསུར་དང་ཁྱབ་རྒྱ་ཡིན། ཨོ་ཡ། གསུར་དུ་འདོན་དགོས་པ་ཡིན་དུས་ཚང་མས་མ་ཎི་ཧུར་འདོན་བྱེད། ད་དེ་སྔོན་ཡན་ཆད་ཁོ་རང་ཤ་ལེན་དགོས་ས། དབུ་ལམ་དགོས་ས། ཅིག་ག་རེ་ཟེར་གི་རེད། ཅིག་ལན་ཆགས་ཀྱི་བདག་པོ་བདག་མོ་ཡོངས་སུ་རྫོགས་པ་ལ་ད་དེ་སྔོན་ཡན་ཆད་ཤ་ལེན་ཁྲག་ལེན་ཅི་ཞིག་དགོས་ན་ཚང་མ་ལ་ཁོ་རང་ཟས་འདོད་པ་ལ་ཟས། བཀྲ་ཤིས་རྟེན་འབྱུང་རྟེན་དུ་བདེ་ལེགས་ཤོག། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་མགོན་པོ་འོད་དཔག་ཏུ་མེད་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་མགོན་པོ་འོད་དཔག་ཏུ་མེད་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་མགོན་པོ་འོད་དཔག་ཏུ་མེད་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། ཨེ་མ་ཧོ། འདི་ནི་ཉི་མ་ནུབ་ཀྱི་ཕྱོགས་རོལ་ན། གྲོང་ཁྱེར་འཇིག་རྟེན་མགོན་པོའི་ཕ་རོལ་ན། ཅུང་ཟད་དང་དུ་འཕགས་པའི་ཡུལ་ས་ན། རྣམ་པར་དག་པའི་ཞིང་ཁམས་བདེ་བ་ཅན། བདག་གི་སྤྱི་བོའི་མིག་གིས་མ་མཐོང་ཡང་། རང་སེམས་གསལ་བའི་ཡུལ་ལ་ལམ་མེ་གསལ། དེ་ན་བྱང་དུ་རྒྱལ་བ་འོད་དཔག་མེད། པདྨ་རཱ་གའི་མདོག་ཅན་གཟི་བརྗིད་འབར། དབུ་ལ་གཙུག་ཏོར་ཞབས་ལ་འཁོར་ལོ་གསུམ། མཚན་བཟང་32དཔེ་བྱད་བརྒྱད་ཅུས་སྤྲས། ཞལ་གཅིག་ཕྱག་གཉིས་མཉམ་གཞག་ལྷུང་བཟེད་འཛིན། ཆོས་གོས་རྣམ་གསུམ་གསོལ་ཞིང་སྐྱིལ་ཀྲུང་གིས། པདྨ་ཐོགས་མེད་ཏཱ་ལའི་གདན་དང་ལྡན། བྱང་ཆུབ་ཤིང་ལ་སྐུ་རྒྱབ་བརྟེན་མཛད་དེ། ཆོས་ཀྱི་སྤྱན་གྱིས་ཕྱོགས་མེད་དག་ལ་གཟིགས། གཡས་སུ་བྱང་ཆུབ་སེམས་དཔའ་སྤྱན་རས་གཟིགས། སྐུ་མདོག་དཀར་པོ་ཕྱག་གཡས་པད་དཀར་འཛིན། གཡོན་དུ་བྱང་ཆུབ་སེམས་དཔའ་མཐུ་ཆེན་ཐོབ། སྔོན་པོ་རྡོ་རྗེས་མཚན་པའི་པདྨ་ཡི། གཡས་གཉིས་ཞལ་སྦྱར་ཕྱག་རྒྱ་བདག་ལ་སྩོལ། གཙོ་བོ་གསུམ་པོ་རེག་བྱ་རྣོན་པོ་ཡིས། ལྷ་ངའི་ལམ་ནས་བླ་མེད་ཞུགས་པར་བསྐུལ། བྱང་ཆུབ་སེམས་དཔའ་དགེ་སློང་བྱེ་བ་འབུམ། ཀུན་ཀྱང་གསེར་མདོག་མཚན་དང་དཔེ་བྱད་ཅན། ཆོས་གོས་རྣམ་གསུམ་གསོལ་ཞིང་གསེར་ལྡན་མའི། མོས་གུས་ཕྱག་ལ་ཉེ་རིང་ཅི་མེད་ཕྱིར། བདག་གིས་སྒོ་གསུམ་གུས་པས་ཕྱག་འཚལ་ལོ། ཆོས་སྐུ་སྣང་བ་མཐའ་ཡས་རིགས་ཀྱི་བདག། ཕྱག་གཡས་འོད་ཟེར་ལས་སྤྲུལ་སྤྱན་རས་གཟིགས། ཡང་སྤྲུལ་སྤྱན་རས་གཟིགས་དབང་ཞི་བ་ཡི། ཕྱག་གཡོན་འོད་ཟེར་ལས་སྤྲུལ་སྒྲོལ་མ་སྟེ། ཡང་སྤྲུལ་སྒྲོལ་མ་ཞི་བ་ཁྲོ་རྒྱལ་གྱི། ཐུགས་ཀྱི་འོད་ཟེར་ལས་སྤྲུལ་པདྨ་འབྱུང་། ཡང་སྤྲུལ་འོད་ཀྱི་མཆེ་བ་ཁྲོ་རྒྱལ་གྱི། ཆོས་སྐུ་འོད་དཔག་མེད་ལ་ཕྱག་འཚལ་ལོ། སངས་རྒྱས་སྤྱན་གྱི་རྒྱལ་མཚན་ཐོས་གྲོལ་དུ། སེམས་ཅན་ཀུན་ལ་བརྩེ་བས་རྟག་ཏུ་གཟིགས། སེམས་ཅན་ཀུན་གྱི་ཡིད་ལ་ཁོང་འདྲེན་པའི། རྣམ་རྟོག་ཁོང་གིས་རྟག་ཏུ་ཐུགས་རྗེས་མཁྱེན། སེམས་ཅན་ཀུན་གྱི་ངག་ཏུ་ཁོང་མི་ཚིག། རྟག་ཏུ་མ་འདྲེས་སོ་སོར་ཉེ་བར་གསན། ཀུན་མཁྱེན་འོད་དཔག་མེད་ལ་ཕྱག་འཚལ་ལོ། ཆོས་ཕུང་འཛིན་མའི་སྐྱེས་པ་མ་གཏོགས་པ། སྐྱེ་བ་དེ་ཀྱང་སྨོན་ལམ་བཏབ་ཚེ་གང་། བདེ་བ་ཅན་དུ་སྐྱེ་བའི་སྨོན་ལམ་འགྲུབ། ཕ་རྒོད་བྱམས་མས་བཞོན་ཏེ་འདྲེན་པ་སོགས། འདྲེན་པ་འོད་དཔག་མེད་ལ་ཕྱག་འཚལ་ལོ། སྐྱེ་འཆི་དུས་ཚེ་བསྐལ་པ་གྲངས་མེད། མྱ་ངན་མི་འདའ་ད་ལྟ་མངོན་སུམ་བཞུགས། ཁྱེད་ལ་རྩེ་གཅིག་གུས་པས་གསོལ་བཏབ་ན། ལས་ཀྱི་རྣམ་པར་སྨིན་པ་མ་གཏོགས་པ། ཚེ་ཟད་པ་ཡང་ལོ་བརྒྱ་ཐུབ་པ་དང་། དུས་མིན་འཆི་བ་དང་ལས་ལྡོག་པ་སོགས། མགོན་པོ་ཚེ་དཔག་མེད་ལ་ཕྱག་འཚལ་ལོ། སྟོང་གསུམ་འཇིག་རྟེན་རབ་འབྱམས་གྲངས་མེད་པ། རིན་ཆེན་གྱི་གང་བཞིན་པ་བཞིན་པ་བས། འོད་དཔག་མེད་པ་མཚན་དང་བདེ་བ་ཅན། དུས་མིན་དུས་པའི་ཐལ་མོ་སྦྱར་བྱས་ན། དེ་ནི་དེ་བས་བསོད་ནམས་ཆེ་བ་གསུངས། དེ་ཕྱིར་འོད་དཔག་མེད་ལ་གུས་ཕྱག་འཚལ། གང་ཞིག་འོད་དཔག་མེད་པའི་མཚན་ཐོས་ནས། ཁ་ཞེ་མེད་པར་སྙིང་ཁོང་རུས་པའི་གཏིང་། ལན་གཅིག་ཙམ་ཡང་ཐོས་པ་བྱས་པ་ན། དེ་ནི་བྱང་ཆུབ་ལམ་ལས་ཕྱིར་མི་ལྡོག། མགོན་པོ་འོད་དཔག་མེད་ལ་ཕྱག་འཚལ་ལོ། སངས་རྒྱས་འོད་དཔག་མེད་པའི་མཚན་ཐོས་ནས། དེ་ནི་བྱང་ཆུབ་སྙིང་པོ་མ་ཐོབ་པ། དུ་ནི་མི་ཤེས་རིགས་ནི་བཟང་པོ་ཞེས། ཚེ་རབས་ཀུན་ཏུ་ཚུལ་ཁྲིམས་རྣམ་དག་འགྱུར། དེ་བཞིན་འོད་དཔག་མེད་ལ་ཕྱག་འཚལ་ལོ། བདག་གི་ལུས་དང་ལོངས་སྤྱོད་དགེ་རྩ་བཅས། དངོས་སུ་འབྱོར་བའི་མཆོད་པ་རྒྱུན་ཆད་པ། ཡིད་སྤྲུལ་བཀྲ་ཤིས་རྫས་དང་རིན་ཆེན་དང་། དགོས་པའི་སྒྲུབ་པ་སྟོང་གསུམ་འཇིག་རྟེན་གྱི། ནང་རྒྱ་ར་ཉི་ཟླ་བྱེ་བ་བརྒྱ། ལ་ལུ་མི་ཡུལ་ལོངས་སྤྱོད་ཐམས་ཅད་གང་། འགྲོ་བའི་ལོངས་སྤྱོད་འོག་མ་མེད་ལ་འབུལ། ས་ལ་དོན་ཕྱིར་ཁྱོད་ཀྱི་ཐུགས་རྗེ་ཡིས། ཕ་མའི་ཕོ་བྲང་བདག་སོགས་འགྲོ་ཐམས་ཅད། ཐོག་མ་མེད་པའི་དུས་ནས་ད་ལྟའི་བར། སྲོག་གཅོད་མ་བྱས་ལོ་ཐོག་མི་ཚང་ཞིང་། ཕྱག་འཚལ་ལོ། ན་མོ། ན་མོ་སིདྡྷི་ན་མོ་པདྨཱནྟ་སྭཱ་ཧཱ། དཀོན་མཆོག་གསུམ་ལ་ཕྱག་འཚལ་ལོ། ན་མོ་པཉྩ་ཤྲཱི་ཡེ། ན་མོ་སིདྡྷི་ན་མོ་པདྨཱནྟ་སྭཱ་ཧཱ། མ་འོངས་སངས་རྒྱས་རྣམས་མཐའ་ཡས་དང་། དབུས་སུ་བྱོན་ཐུགས་རྗེ་ཆེན་པོ་དང་། ཡོངས་འདུ་སེམས་དཔའ་མཐུ་ཆེན་ཐོབ་རྣམས་ལ། སངས་རྒྱས་བྱང་སེམས་དཔག་མེད་འཁོར་བཅས་བསྐོར། བདེ་གཤེགས་ངོ་མཚར་དཔག་ཏུ་མེད་པ་ཡི། བདེ་བ་ཅན་ཞེས་བྱ་བའི་ཞིང་ཁམས་སུ། བདག་གཞན་འདི་ནས་ཚེ་འཕོས་གྱུར་མ་ཐག་སྐྱེ་བ་གཞན་གྱི་ལྷ་རྣམས་མཆོད་པར། དེ་ནས་ཅི་ནས་ནམ་མཁའི་ཞིང་ཁམས་ཀྱང་། དེ་སྐད་དམ་པའི་སྨོན་ལམ་བཏབ་པ་ཡིས། ཕྱོགས་བཅུའི་སངས་རྒྱས་བྱང་སེམས་ཐམས་ཅད་ཀྱིས། གེགས་མེད་འགྲུབ་པར་བྱིན་གྱིས་བརླབ་ཏུ་གསོལ། ཏདྱ་ཐཱ། པཉྩ་པྲ་ཡ་བོ་དྷི་ན་ཡེ་སྭཱ་ཧཱ། སངས་རྒྱས་སྐུ་གསུང་སྙིང་པོའི་བྱིན་རླབས་དང་། ཆོས་ཉིད་མི་འགྱུར་བདེན་པའི་བྱིན་རླབས། ཡི་གེ་མི་ཤིགས་བདེན་པའི་བྱིན་རླབས་ཀྱིས། ཇི་ལྟར་སྨོན་ཨོ་ཡ། ད་དེ་རིང་ཡང་དེ་རུ་སྔ་མ་བུད་སོང་བ་རེད། ཡང་ཁྱེད་རྣམ་པ་ཕར་ཚུར་དེ་འཕྲུལ་རྟ་གོང་ནས་སྒ་སྒྲིག་གོང་ནས་ཟ་ཟ་ཅིག་ང་ཅིག་གི་སྐྱབས་འགྲོ་ཚར་སོང་དང་ད་སང་ཉིན་གནངས་ཉིན་ཉི་མ་གཅིག་གཉིས་ཀྱི་ཚེ་ནས་ལམ་ནས་ཕེབས་ཙང་མགྲོན་པོ་རྣམས་ལ་བར་ཆད་མི་འབྱུང་བར་བྱ་བའི་ཆེད་དུ་ཚང་མས་བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། སྐྱབས་སུ་བླ་མ་ཡི་དམ་དཀོན་མཆོག་གསུམ་ལ་སྐྱབས་སུ་མཆིའོ། བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། དགེ་བ་འདི་ཡིས་མྱུར་དུ་བདག་དཀོན་མཆོག་གསུམ་པོ་འགྲུབ་གྱུར་ནས། འགྲོ་བ་གཅིག་ཀྱང་མ་ལུས་དེ་ཡི་ས་ལ་འགོད་པར་ཤོག་ཡ། སྐར་མ་5་ཅིག་ཡོད་ཨ། ཤིང་སྒོ་ཟེར་བྱུང་། ཨ་ཡ། ཨ་ཡ། ད་དེ་རིང་ཡིན་ན་ད་འུ་ཅག་གི་འདི་བ་ས་ཆུ་ཁྲི་སོང་བའི་ཉི་མ་གཉིས་ཚར་དེ་རེད། དེ་འདུག་རྒྱུ་མེད་པ་འདུག་རྒྱུ་ཡིན་ན་ཡག་ཉན་རྒྱུ་ཡིན་ན་ཡག་རུ་རུ་འདུག་འདུག་ད་སེམས་ཁུར་ཡག་པོ་ཡེ་དེ་ཤིན་ཏུ་བཀའ་དྲིན་ཆེ། དེ་ནས་བླ་མ་ཡིན་ན་ད་ས་ཁ་ཐག་རིང་བོ་འདི་བ་མང་བོ་གི་བླ་མ་ཤོར་ནས་ཁྱེད་རང་དེ། ད་འདི་ས་ཆ་འདི་ན་ཕན་ཐོགས་ཡོད་ད་བསམ་གྱི་བསམ་པ། དེ་ང་རང་ཚོ་ཡིན་ན་འདི་ན་བསྟན་རྒྱུ་བོ་དེ་ཐོབ་གོ་ས་དང་ཁྱེར་སྡོད་ཁ་ཅིག་ད་ནི་ད་མྱི་གི་ལྟ་ཕྱོགས་དེ་ལ་ཁྱེར་སྡོད་ཁ་ཅིག་ད་ནི་གི་ད་ངམ་ཆེན་ངོམ་ཆོག་གི་རྒྱུ་མཚན་གཏན་ནས་མིན། དེ་ཡི་དུས་ས་དེ་ན་ལ་ད་ཁྱེད་རང་ཚོ་ཡིན་ན་རུབ་རུབ་དེ་དེ་བོ་ད་ད་རེས་ད་ཚང་མའི་ཉན་ཧྲིལ་པོ་གི་འདི་ཚོ་ཡིན་ན་བཀའ་དྲིན་ཆེན་པོ་ཡིན། དེ་ང་རང་ཚོ་ཡིན་ན་ཁྱེར་སྡོད་ཁ་ཅིག་ད་ནི་གི་ད་སངས་རྒྱས་རང་སྔུན་ནས་མཆོངས་ཟེར་ཁྱེད་རང་ད་ང་ཚོ་བ་ས་ན་ཡང་བླ་མ་མང་བོ་ཡོད་ནི་རེད། ད་སོང་ན་ཡང་ཉེ་ཟེར་གི་དེ་བླ་མ་དང་དགེ་འདུན་ཀྱང་ལ་མཉམ་འགྲོགས་ཀྱང་གི་དད་པ་སྤུ་ཙམ་ཡང་མེད་པ་ཆོས་ཀྱི་ཕན་མི་ཐོགས་པ་ཟེར། དེ་ཅི་ཟེར་ན་ད་ཅིག་ཆི་ཟེར་དགོས་འདུག་ག་ད་ཨ་ཁུ་མར་ལོ་འདྲ་ཟིག་དེ་ཡང་དེ་ཤ་རེ་སོང་མ་ཉན་ཉན་འདྲ་རེ་ཡང་དེ་མོ་ཡང་ཡོད་ན།